ཨོ། དྲ་གྲོགས་རྣམ་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདི་བརྙན་གསུམ་པ་དེ་རེད། ད་བརྙན་གསུམ་པ་དེའི་ནང་ལ། ད་ཕལ་ཆེར་འདི་ན་ལ་མངོན་རྟོགས་རྒྱས་པ་གི་ནང་དུ་ནས་བརྗོད་བྱ་ཟེར་མཁན་དེ་ད་རུང་བསྟན། བྱེད་ལས་གང་ཡིན་པ་ཅིག་ད་རུང་བསྟན་མེད་པ། ཨོ། ད་བརྗོད་བྱ་ཟེར་མཁན་འདིའི་ནང་དུ་ན་ལ་སྤྱིར་བཏང་གི་བརྗོད་བྱ་ཟེར་ནང་རྐྱེན་ཤར་འོང་ས་དེའི་ནང་ལ་སུ་ཡི་གེ་ཅི་ཡོད་ན་དེ་ཉུང་སུ་ལ་རེད། སྤྱིར་བཏང་གི་འདི་མཚན་གཞུང་དང་མཛད་པ་པོ་བརྗོད་བྱ་ཟེར་འདི་གསུམ་གི་ནང་ལ་ཡི་གེ་བརྒྱད་ཡོང་དུས་དེ་ན་ལ་ཡི་གེ་དངོས་གནས་ཀྱི་ནང་ལ་ཕར་འགྲོ་ཟེར་ཡོད་མ་རེད། མཚན་གཞུང་དང་མཛད་པ་པོ་བརྗོད་བྱ་གསུམ་གི་དེའི་སྡེ་ཚན་དེའི་ནང་དུ་ན་ལ་ཡི་གེ་ཅི་ཡོད་ན་དེ་ཁེ་རེ་ཉུང་སུ་རེད། དེ་ཁེ་རེ་ཉུང་འོང་དུས་དེ་ན་ལ་དེ་ནས་དཔེ་མཛོད་ཡོངས་རྫོགས་ཉུང་ལེ་དང་མི་འདྲ་དཔེ་མགྱོགས་པ་ཉུང་ལེ་རེད། ལས་སླ་པོ། དེ་ནས་དཔེར་ན་ད་འདི་བརྗོད་བྱ་ཟེར་མཁན་འདིའི་ནང་དུ་ན་ལྷག་པར་དུ་ལ། ཨོ་ད་ཁ་ཚང་དེ་ནས་རྫོགས་ཆེན་ཚང་གི་དཔེ་ཚོགས་ཟེར་མི་ཅིག་བསྟན་སོང་། ད་ལ་རྒན་པ་གཞན་དག་གི་དཔེ་ཚོགས་ག་འདྲ་ག་འདྲ་ཡོད་ན། སུ་སུ་གི་དཔེ་ཚོགས་ཡོད་ན་ཟེར། ད་དེ་འདྲའི་བཟོ་ལྟ་ཟིག་ཡིན་ན་འདིའི་ནང་ལ་ཉུལ་ན་འགྲིག་གི་རེད། ཨོ་ད་འདིའི་ནང་ལ་དཔེར་ན་ཤེར་ཕྱིན་ཟེར་མི་འདྲ་ཞིག་བརྒྱབ་ན། ཤེར་ཕྱིན་གྱི་དཔེ་ཚོགས་འདུག་དང་མི་འདུག་ལྟ་ཆོག་རེད། ཨོ། རྒྱལ་བ་ཤེར་ཕྱིན་པའི་དཔེ་ཚོགས་འདུག་བ། ཨོ་འདི་སྟེང་གཅིག་མནན་ན་ཨོ་རྒྱལ་བ་ཤེར་ཕྱིན་པའི་དཔེ་ཚོགས་ནང་ལ་ཡི་གེ་ག་ཚད་ཡོད་ན་དེ་ཚང་མ་དེ་ནས་བསྟན་ཡོང་ལེ་རེད། དུམ་པ་13་འདུག་བ། ད་ལྟ་ཤེར་ཕྱིན་བརྒྱ་རྩ་དང་གསུང་འབུམ་དུ་མ་གཏོགས་ཡོད་མ་རེད། དེ་ནས་འདི་ན་ལ་ཤེར་ཕྱིན་བརྒྱ་རྩ་གསུང་འབུམ་ཟེར་བཞག་འདུག་བ། གཅིག་པ་གཅིག་རྐྱང་རེད། འོ་ཟི་དེ་ན་ཕར་འགྲོ། ཨོ་འདི་ནང་ལ་དེ་ནས་ཡང་ཤེར་ཕྱིན་བརྒྱ་རྩ་འདྲ་བོ་ཅིག་བྲིས་ག་ན། དེ་ནས་ཤེར་ཕྱིན་བརྒྱ་རྩ་གི་གསུང་འབུམ་ཡོད་ས་ཚང་མ་རྙེད་ཡོང་རེད། དཔེར་ན་ཤེར་ཕྱིན་བརྒྱ་རྩ་གསུང་འབུམ་མནན་ག་ན། ཤེར་ཕྱིན་བརྒྱ་རྩ་གི་གསུང་འབུམ་ཐམས་ཅད་མར་བསྒྲིགས་ནས་བྱས་པ་ཆ་ཚང་ཤོག་གཅིག་ལ་བསྟན་ཡོང་ལེ་རེད། ཨོ་ད་འདི་ནང་ལ་ད་རུང་དཔེར་ན་གཞན་དག་ཅིག་ཉུལ་ན། དཔལ་སྤྲུལ་འདྲ་བ་ཅིག་ཟེར་ག་ཟེར་ན། ཨོ་དཔལ་སྤྲུལ་གསུང་འབུམ་བསྟན་གི་འདུག་ད་ན་ལ། དཔེར་ན་དཔལ་སྤྲུལ་གསུང་འབུམ་བསྟན་འོང་ད་ན་ལ། དཔལ་སྤྲུལ་གསུང་འབུམ་ད་ལྟ་འདི་ན་དཔལ་སྤྲུལ་ཡོད་ས་ཚང་མ་བསྟན་གི་འདུག་ད་བཟོ་དེ་དཔལ་སྤྲུལ་གསུང་འབུམ་མནན་ག་ན་དཔལ་སྤྲུལ་གསུང་འབུམ་ཚང་མ་ཤོག་གཅིག་ལ་རུག་འགྲོ་རེད། ཨོ། ནང་དཔལ་སྤྲུལ་གསུང་འབུམ་དུམ་པ་ལྔ་ཙམ་མི་འདུག་ད་ལྟ་འདི་ན། ཨོ་དེ་འདྲའི་བཟོ་མནན་འགྲོ་རེད། དེ་རེད། ད་དེ་སྡེ་ཚན་དེ་ད་ཙམ་ཞིག་ཐུབ་པ་ཅི། ད་འདི་ན་ལ་སྣོན་ཟེར་མཁན་ཅིག་ནང་ཡིན་ན་ཤར་འོང་གི་འདུག་འདི་དུམ་པ་ཐམས་ཅད་ཀྱི་སྣེ་ཁའི་འདི་ན་སྣོན་སྣོན་སྣོན་ཟེར། འདི་སྣོན་ཟེར་གྱིན་འདི་ཅི་ཕན་ཐོགས་སོང་ལེ་རེད་ཟེར་ཏེ། ད་དཔེར་ན་ཁྱེད་ཀྱིས་ད་ལྟ་དཔལ་སྤྲུལ་གྱི་གསུང་འབུམ་འདྲ་ཞིག་འདྲའི་བཟོ་ཉུལ་དུས་སོང་ལེ་རེད། ཨོ་ད་འདི་འདྲའི་བཟོ་ལྟ་འོང་དེ་ན་ལ་འདི། ཨོ་ཁྱོད་ཀྱི་ཉེས་དམིགས་འདི་ཅིག་ལྟ་དགོས་ཀྱི་འདུག་འདྲ་ཞིག་དྲན་ན། ད་ལྟ་ལྟ་ལོང་ཡོད་མ་རེད་བ། ཡི་གེ་གཞན་དག་ཅིག་ལྟ་ནི་སོང་རེད་བ། ད་གི་དེ་ནི་ཨོ་ད་འདི་ཅིག་ལྟ་དགོས་འདུག་དྲན་ན་སྣོན་གི་ཆོག་རེད་འདི་ན་ལ། སྣོན་ཟེར་ཚར་དེ་ན་ལ་ཉར་གསུམ་ཟེར་ཚར་དུས། སྣོན་འགྲོ་ཚར་ལེ་རེད་ན་ཡ་ཉར་འགྲོ་ཚར་ལེ་རེད། ག་ན་ཉར་འདུག་ཟེར་དུས་ར་ན་ལ་སྒེར་གྱི་ཐད་ཟེར་མཁན་འདི་ནང་ལ་ཉར་འདུག་ལེ་རེད། ཨོ་ད་ད་རུང་འདི་རྩིས་ཀྱི་སྐོར་འདུག་གོ་ཅིག་ལྟ་དགོས་འདུག་དྲན། ད་སྣོན་ཟེར། དེ་ནས་འོང་ཁྱེད་རིགས་སྔ་མ་ད་ཅི་ཉུག་སོང་ན་ད་མུ་མཐུད་ནས་འགྲོ་ཆོག་ལེ་རེད། ད་ཚང་མ་འདྲེ་ཟེར་ལྟ། ཨོ་དེ་ནས་ད། རྗེས་མ་དེ་ནས་ཚང་མ་ལྟ་ཚར་སོང་ན། ཨོ་ད་ཐེངས་སྔ་མ་ང་རུ་ལྟ་སོང་འདི་ཅིག་ཆ་ཅིག་ལྟ་དགོས་གི་དྲན་ན། འདི་སྟེང་གཅིག་མནན་ན་ཨ་ར་ན་ལ་ཏག་ཏག་སུ་ཤར་ཙི་ཡོང་ལེ་རེད། ཐང་སྣེ་ག་ཚོ་ཚང་མ་ཁྱོང་གི་ཉེས་དམིགས་ཨ་ན་འདུག་བ། ཨོ་དེ་ནས། སྙན་ངག་རྩིས་ད་ག་འདི་ལྟ་གི་ན་ཐང་ན་ཡ་སྣེ་ག་ཚང་མ་འདི་ན་ཡོད་རེད། དེ་ནས་ལྟ་ཆོག་ལེ་རེད། ཨོ་མངོན་ཤེས་40་ཟེར་གྱི་དེ་མནན་ན། དེ་ནས་དེ་ཁོ་རང་གི་ནང་ལ་ཐང་སྔ་མ་རྒྱ་རྒྱ་ཟེར་ཡི་གེ་དེ་བསྡད་བསྡད་ཡོད་ལེ་རེད། དེ་ནས་མངོན་ཤེས་གསར་པ་ཟེར་མནན་བཞག་ན་ཐང་སྔ་མ་རྒྱ་ཟེར་དེ་ཡོད་མ་རེད་ད། དེའི་རྗེས་ལ་དེ་ནས་ཡི་གེ་སོ་སོ་སྐྱེ་རྒྱ་ན་གསར་པ་བརྗེས་ནས་དེ་ནས་ཉུལ་རྒྱུ་དེ་རེད། ཨོ་ལགས་སོ། ད་དེ་རིང་དེ་ཙམ་གྱི་ཡིན་ས་རེད། བརྙན་གསུམ་པ་དེ། ལགས་སོ། དེ་ནས་རྗེས་མ་བརྙན་བཞི་པའི་ནང་ནས་མཇལ་ཡོང་། ཚང་མ་སྐུ་ཚེ་རིང་།